མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། རྩོམ་པ་པོ་སྟག་འབུམ་རྒྱལ་ལགས་ཀྱིས་བརྩམས་ནོ་གི་རྒུད་ཅེས་པ་སྒྲོག་འདོན་བྱོས་ཡིས། ཁྱེད་ཅག་གི་ཐུགས་འཛིན་དང་འཚམ་པར་སྨོན། རྒུད་ཀྱི་ལེའུ་བཅུ་བ། ཡང་སྤྲུལ། དགོང་ཁའི་ཉི་ཟེར་གྱི་འོག་ཏུ། གཉེར་བའི་རྟ་རྒན་ལ་ལྕགས་ཀྱིས་བྲབ་ཀྱིན་རྫ་འདབས་ཀྱི་སྐྱེ་ལམ་བརྒྱུད་ནས་འདུར་རྒྱུག་བྱེད་ཀྱིན་འདུག་ལྕང་རའི་གཞུང་ཁོག་ཆེན་མོ་དེ་ལྕང་སྟོད་དང་ལྕང་སྨད་གཉིས་སུ་དབྱེ་ཡོད་ཅིང་། དབྱར་ས་ལྕང་སྟོད་ནས་དགུན་ཆར་ལྕང་སྨད་དུ་ཉི་མ་ཕྱེད་ཙམ་གྱི་ལམ་ཐག་ཡོད། ལྕང་ཚ་དགོན་པ་ཕུན་ཚོགས་དར་རྒྱས་གླིང་ནི་ལྕང་སྨད་ཀྱི་ཐང་པད་མ་ཡར་འཁྱིལ་གྱི་གོང་སྟོད་དེ་འཇག་རི་སིབ་ནར་ཆགས་ཡོད་ལ། ཨ་ལགས་ཆོས་དབྱིངས་སྐུ་ཕྲེང་རིམ་བྱོན་ནི་དགོན་བདག་གི་བླ་མ་ཡིན་པར་མ་ཟད། ཆོས་དབྱིངས་སྐུ་ཕྲེང་ལྔ་བ་བསྟན་པའི་ཉི་མ་ཚང་དང་སྟོང་དཔོན་ཉི་བཟང་གཉིས་ཕ་མ་གཅིག་གི་བུ་སྤུན་དུ་སྐྱེས་པ་ཡིན་ན་ཡང་། སྐུ་ཕྲེང་འདི་བ་ཚང་འཇིག་རྟེན་གྱི་བྱ་བ་གང་དང་ཅི་ལ་ཡང་ཐུགས་འདུན་རྩ་བ་ནས་མེད་པར་རྩེ་གཅིག་གི་ཆོས་ཁོ་ནར་བློ་གཏོད་པ་ཞིག་ཡིན་སྟབས། སྐུ་ཕྲེང་སྔོན་མ་དག་ལྟར་དཔོན་ཚང་གི་དོན་དག་དགོན་པའི་དོན་དག་ཡིན་པ་དང་། དགོན་པ་ནི་དཔོན་ཚང་གི་སྦྲ་ཆུང་ཡིན་པ་ལྟ་བུའི་རྣམ་པ་དེ་རང་ཉམས་སུ་བསྐྱུར་ཏེ་སོ་སོར་འཁོད་པའི་ཚུལ་དུ་འདུག་ཅིང་། དོན་དག་གལ་ཆེན་མིན་ན་ཕྱག་མོ་ཡང་གཟིགས་ཀྱིན་མེད། ཡིན་ན་ཡང་དཔོན་ཚང་གིས་དགོན་པའི་ཆོས་སྒོ་རེ་རེའི་འཚོ་བ་སྦྱོར་བ་དང་། འདུ་ཁང་དང་བླ་བྲང་ཞིག་གསོ་བྱེད་རྒྱུ་སོགས་སྔར་བཞིན་འགན་ལེན་བྱེད་ཀྱིན་ཡོད་པར་མ་ཟད། སྟོང་དཔོན་ཉི་བཟང་སྟོང་དཔོན་སྔོན་མ་དག་ལས་ཀྱང་བླ་མར་དད་པ་ཆེ་བ་དང་ཡིད་ཆེས་ཆོད་མཁན་ཞིག་ཡིན་སྟབས་ཐུགས་འདང་ཧ་ཅང་ཆེ། དེའི་དབང་གིས་གཉེར་བའི་ནུ་བོ་འཕྲིན་ལས་ཀྱང་ཨ་ལགས་ཚང་གི་ནང་ཆེན་དུ་བླངས་ཡོད་པས། ཁོས་དུས་རྒྱུན་དུ་ནུ་བོར་འཚོ་བ་མཁོ་སྤྲོད་བྱེད་ཀྱིན་མེད་ཀྱང་། ཨ་ལགས་ཀྱི་སྐུ་དྲིན་ལས་གྲྭ་བ་གཞན་དག་ལས་འཚོ་བ་ཧ་ཅང་ལེགས་པོ་རོལ་གྱིན་ཡོད་པ་རེད། གཉེར་བ་ལམ་ལ་འགྲོ་ཕྱིར་དུ་སེམས་ལ། སྟོང་དཔོན་ཡང་ཧ་ཅང་ཐལ་དྲགས་སོང་། ད་ཙམ་ལ་སོང་སྟེ་དོ་དགོང་ཐོན་དགོས་ཟེར་བ་ནི་མི་ཆེན་གྱིས་འདང་མ་བརྒྱབ་པའི་སྐད་ཆ་རེད་སྙམ། སྤྱིར་ན་ཁོ་ད་ལྟ་ལོ་ན་50ར་སོན་པའི་མི་ཡིན་པའི་ཁར། ཉིན་མོ་དམག་རྒྱག་གི་ལས་ལ་བརྩོན་པ་དང་མཚན་མོ་མིག་མ་བཙུམ་པར་དགྲ་ལ་དོགས་ཟོན་བྱས་པར་བརྟེན་ངལ་ཞིང་དུབ་པས། དོ་དགོང་དགོན་པར་ཞག་སྡོད་བྱས་ཏེ་ངལ་གསོ་ལེགས་པོ་ཞིག་བྱ་སྙམ་ཡོད་མོད། ཡིན་ན་ཡང་དཔོན་པོའི་བཀའ་དང་རི་གཟར་གྱི་རྦབ་རྡོ་ལ་གྱེན་ལྡོག་བྱེད་དཀའ་ཕྱིར། སོང་ཟེར་ན་གཤིན་རྗེའི་འཕྲང་དང་རྒྱོབ་ཟེར་ན་ཨ་ཕའི་མགོ་ཡིན་ཡང་རྒྱག་དགོས་པ་རེད། ཁོ་འུ་ཐུག་པའི་ངང་རྟ་རྒན་ལ་ལྕག་གིས་གཞུ་ཙམ་བྱས། གཉེར་བ་དགོན་པའི་ནང་དུ་ཐོན་དུས་དམག་ཆད་དེ་ཡུན་རིང་འགོར་འདུག་ནུ་བོ་འཕྲིན་ལས་དང་གྲྭ་བ་ཆུང་ཆུང་འགའ་ཡིས་མདུན་བསུས་ཏེ་ཁོའི་རྟ་ཁ་བླངས་པ་ན། ཁོ་ཧ་ཅང་དཀའ་དཀའི་ངང་ཨམ་ཚུགས་བསྡམས་ནས་རྟ་གོང་ནས་མར་བབས་པ་ན། ལུས་ཆད་དེ་ཨེན་ཙམ་གྱིས་འགྱེལ་སོང་བས། གྲྭ་བ་འགས་མྱུར་མོར་བསྐྱོར་ནས་ནང་ཆེན་དུ་སོང་བ་དང་། ངལ་གསོ་ཅུང་ཙམ་བྱས་ཤིང་ལྟོགས་སྐོམ་ཙམ་བསལ་རྗེས་ནུ་བོ་འཕྲིན་ལས་ཀྱིས་མྱུར་དུ་ཁྲིད་དེ་ཨ་ལགས་ཀྱི་ཕྱག་ཏུ་སོང་བ་ན། ཨ་ལགས་ཀྱིས་ཀྱང་ཁ་ཏོན་གྱི་འདོན་པ་ཚུགས་ཏེ་ཁོ་ལ་སྒུག་འདུག་གཉེར་བའི་ལག་སྟོང་ལ་ཕྱག་གསུམ་བཙལ་རྗེས། བླ་མའི་བཞུགས་ཁྲིའི་ཁ་གཏད་དུ་གྲིམ་ཙེ་སྔོན་པོ་ཞིག་བཏིང་ཡོད་པའི་འདུག་སྟེགས་སུ་བསྡད་དེ། དཔོན་ཕྲུག་གི་སྐྱེ་སྲོག་ཤོར་བའི་གནས་ཚུལ་ཞུས། ཨ་ལགས་ཚང་གིས་ཐུགས་ངལ་ཆེན་པོས་ཤུགས་རིང་ཞིག་འཐེན་ནས་སྤྱན་གྱིས་ཧུར་རེ་གཉེར་བར་བལྟས་ཏེ། ད་ལྟ་དཔོན་པོ་ཡང་དམག་ལ་ཆས་སོང་ངམ་ཞེས་གསུངས་བྱུང་། གཉེར་བ་ཡང་གཉིད་ལས་སད་པ་ལྟར་འགྱུར་ཅིང་། ཅུང་འགྱོད་པའི་ངང་། ལགས། བུ་ཤོར་བ་ཐོས་འཕྲལ་ཁོ་ཡང་ཆས་སོང་། ཞེས་དྲང་མོར་ཞུས། ཨ་ལགས་ཚང་གིས་ཅུང་ཙམ་ལ་ཐུགས་བསམ་ཞིག་བཏང་རྗེས། ཁ་དཔེ་ཡང་མི་ཆེན་རི་ཆེན་མཚོ་ཆེན་གསུམ་གཡོ་འགུལ་མེད་པར་བསྡད་ན་བཟང་ཟེར་བས། སྤྱིར་ན་ཁྱོད་ཀྱིས་ཀྱང་ཁོ་ལ་ཞུ་བ་བྱས་ཏེ་བཀག་ན་བཟང་མོད། འདི་ཐམས་ཅད་ཀྱང་ཁོའི་ཚེ་སྔོན་གྱི་ལས་ཡིན་པ་ལས་ལྡོག་ཐབས་ཅི་ཡོད་གསུངས། གཉེར་བའི་སེམས་ལ། དཔོན་པོའི་སྐུ་ལ་ཡང་བར་ཆད་འདྲ་ཡོད་པ་མིན་ནམ་སྙམ་སྟེ། ལུས་འདར་ཙམ་བྱས་ཤིང་ཐེ་ཚོམ་དང་བཅས་སྐུ་མཁྱེན། བཀའ་གསུང་དེ་ཅི་ལགས་ཞེས་དྲིས་ཤིང་བཀའ་ལན་ཅི་འདྲ་ཞིག་གནང་བར་སེམས་ཁྲལ་བྱས། ནང་དོན་ཅི་ཡང་མེད། ཨ་ལགས་ཚང་གིས་ཞལ་དེ་མུར་ཅུང་ཞི་འཇམ་ཅན་དུ་འགྱུར་ཏེ། འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཞེས་གསུངས་པ་ཅི་མ་བདེན། དགའ་སྐྱོ་འདུ་བྲལ་ནི་འཇིག་རྟེན་གྱི་ཆོས་ཉིད་ཡིན་པས་དཔོན་པོ་ཐུགས་ངལ་མ་མཛད་ཞུ་རོགས། བྱ་བ་ཅུང་ཙམ་འདུག་ཀྱང་དགོན་པའི་ནང་བསྒྲུབ་ན་ཆོག་ཅེས་གསུངས། ལགས་སོ། གཉེར་བ་དེ་མུར་ལངས་ཏེ་ཨ་ལགས་ཚང་ལ་ཇེ་མཚམས་ཞུ་རྩིས་བྱས། ཅུང་ཙམ་སྡོད། ལགས། བཀའ་གསུང་ཅི་ཡོད། ཨ་ལགས་ཚང་གིས་སྨིན་མ་ཅུང་ཙམ་བསྡུས་ནས། ཁྱོད་ལ་ད་དུང་དོན་དག་ཅིག་ཡོད་པ་མིན་ནམ་གསུངས། ལགས། དོན་གཞན་མེད་ལགས། གཉེར་བས་ཅི་ཡིན་ཆ་མ་འཚལ་བར་ཡོང་སྐོར་སྟོང་དཔོན་གྱིས་ཁོ་ལ་གྱོད་འདུམ་བྱེད་པའི་སྐད་ཆ་དག་ལ་ཕྱིར་འདང་ཞིག་བརྒྱབ་རྗེས་དེ་ལྟར་ཞུས། ད་ལྟ་ཁོའི་སེམས་སུ་དཔོན་ཚང་གི་དོན་བྱ་ཁོ་ན་ལས་མེད་པ་མཐོང་ནས་ཨ་ལགས་ཚང་གིས་དབུ་ལྡེམ་ལྡེམ་ཞིག་བྱས་ཤིང་། དངོས་གནས་སེམས་ན་ཅ་ཅོ་མང་ཡང་དཔོན་ཚང་གི་དོན་ལ་བློ་དཀར་བར་འདུག་དགོངས་ནས། ཁྱོད་ཀྱི་ཆུང་མས་བྱིས་པ་ཞིག་བཙས་ཟེར་བ་བདེན་ནམ། ཞེས་བཀའ་འདྲི་གནང་བྱུང་། གཉེར་བའི་སེམས་ལ་བུ་ཆུང་ལ་ལུང་བསྟན་བྱེད་དགོས་པ་གསལ་ལྷང་ངེར་དྲན་ཏེ། བདེན་ལགས། སྤྱིར་ན་ང་སྔ་མོ་ནས་ཁྱོད་ཀྱི་དྲུང་དུ་ཡོང་རྩིས་ཡོད་མོད། འོན་ཀྱང་། ཨ་ལགས་ཚང་གིས་དབུ་ལྡེམ་ཙམ་གྱིས། སྔར་ཡོང་ཕྱི་ཡོང་ཚང་མ་གཅིག་ཡིན། བྱིས་པ་སྐྱེས་དུས་རྟགས་འདྲ་ཨེ་བྱུང་ཐལ་གསུངས། གཉེར་བ་རེ་ཞིག་ཡ་མཚན་པར་གྱུར་ཏེ། བྱིས་པ་བཙའ་བའི་དགོང་མོ་དེར་དངོས་གནས་ཁོས་རྨི་ལམ་ཡ་མཚན་ཞིག་རྨིས་བྱུང་། རྨི་ལམ་དུ་རྒྱབ་རི་མཐོན་པོའི་རྩེ་ནས་གསེར་གྱི་ཉི་མ་ཞིག་ཤར་ཅིང་། ཉི་འོད་ཐད་ཀར་ཁོ་ཚང་གི་སྦྲ་སྟེང་དུ་འཕྲོས་ཡོད་པ་དང་། ཁོའི་ལག་ཏུ་གསེར་གྱི་རྡོ་རྗེ་འོད་འཕྲོ་བ་ཞིག་བཟུང་ཡོད་པ་མི་ཞིག་གིས་བདག་པོ་ཁོ་ཡིན་ཟེར་ནས་བཙན་ཚུགས་ཀྱིས་འཕྲོག་སོང་བ་རྨིས། ཁོ་བོ་ཁྱོ་ཤུག་གཉིས་ཀ་ནི་ཕ་མའི་མགོ་སྦྲེལ་གྱི་བཟའ་ཚང་ཡིན་ན་ཡང་ཞེ་འདང་ཧ་ཅང་ཆེ་མོད། འོན་ཀྱང་གཉེན་སྒྲིག་བྱས་ནས་ལོ་ངོ་20་འགོར་བའི་རིང་ལ་བྱིས་པ་མ་སྐྱེས་བར། ལོ་ན་50་ར་སོན་དུས་ད་གཟོད་བྱིས་པ་ཞིག་བཙས་པ་ནི། དངོས་གནས་དཀོན་མཆོག་གསུམ་གྱིས་ཁོ་ཁྱོ་ཤུག་གཉིས་ཀར་བརྩེ་གཟིགས་གནང་བ་རེད་སྙམ། ཡིན་ན་ཡང་རྨི་ལམ་དེ་ནི་བཟང་ལྟས་ཤིག་ཡིན་ནམ་ངན་ལྟས་ཤིག་ཡིན་པ་མི་ཤེས་པས། སྔ་མོ་ནས་ཨ་ལགས་ཚང་ལ་ལུང་བསྟན་ཞུ་རུ་ཡོང་རྩིས་ཡོད་ཀྱང་། དོ་དགོང་ཐ་ན་ཨ་ལགས་ཚང་གིས་ཁྱོད་ལ་དོན་དག་གཞན་ཞིག་ཡོད་པ་མིན་ནམ་ཞེས་དྲི་བའི་གསུང་གནང་དུས་ཀྱང་དོན་དེ་གཏིང་བརྗེད་དུ་གྱུར་བ་རེད། ཁོས་རྟག་ཏུ་རྨི་ལམ་ཅི་འདྲ་བྱུང་ཚུལ་ཇི་མ་ཇི་བཞིན་དུ་ཞུས་པ་ན། ཨ་ལགས་ཚང་གིས་དབུ་ཀྱོག་ཀྱོག་ཅིག་མཛད་དེ་ཡུད་ཙམ་ལ་འདང་ཞིག་བརྒྱབ་རྗེས། ཧ་ཅང་གཟབ་ནན་ངང་། ཁྱོད་ཚང་གི་བྱིས་པ་སྐྱེས་མཐའ་ལེགས་པོ་ཞིག་རེད། དེའི་ཕྱིར་གཉོར་སྐྱོང་ལེགས་པོ་བྱེད་དགོས། ནོར་བཙོག་ལ་འཛེམ་དགོས། ཞེས་གསུངས། གཉེར་བ་ཡང་མི་སྤྱང་གྲུང་འཛོམས་པ་ཞིག་ཡིན་པས། སྐྱེས་མཐའ་ལེགས་པོ་ཞེས་པའི་ནང་དོན་གོ་ན་ཡང་གཅིག་ན་ཨ་ལགས་ཚང་གིས་ཚང་མ་མངོན་ཤེས་ཀྱིས་མཁྱེན་ཡོད་པ་དང་། གཉིས་ན་རང་ཉིད་ཀྱིས་ཀྱང་ནང་དོན་དངོས་དེ་རྟོགས་འདོད་པས། ཧ་ཅི་ཡང་མ་གོ་བའི་ཉམས་ཀྱིས། རིན་པོ་ཆེ་མཁྱེན། གསུང་དེའི་ནང་དོན་གོ་མ་བྱུང་ལགས་ཞེས་ཞུས། བྱིས་པ་དེ་ཨ་ལགས་གསེར་ཚང་གི་ཡང་སྤྲུལ་ཡིན་པ་རེད། དགུང་ལོ་5་བར་འབུད་རག་བར་དུ་གསང་བའི་ཚུལ་དུ་སྡོད་དགོས་པ་ལས་གང་བྱུང་དུ་འུར་སྒྲོག་མ་བྱེད་ཅེས་གསུངས། ལགས་སོ། ལགས་སོ། གཉེར་བས་རང་ཉིད་ཀྱི་རྣ་བ་ལ་ཡང་ཡིད་མི་ཆེས་པར་གྱུར་ན་ཡང་། ཁ་ནས་དེ་ལྟར་ཟེར་བཞིན་བྲེལ་འཚུབ་ངང་ཨ་ལགས་ཀྱི་ཕྱག་ནས་ཕྱིར་བུད། སྒོ་ཁར་བུད་རྗེས་རེ་ཞིག་རང་ཉིད་གནམ་ས་གང་དུ་གནས་པ་ཡང་མི་རྟོགས་པར་འགྱུར། ནུ་བོ་འཕྲིན་ལས་ཀྱིས་ཀྱང་བྱིས་པ་བླ་མའི་སྤྲུལ་སྐུ་ཡིན་པ་ཐོས་འཕྲལ་གཉོར་སྐྱོང་ལེགས་པོ་བྱེད་དགོས་ཚུལ་གདམས་པ་དང་། དོ་དགོང་ཞག་འདུག་བྱས་ན་བཟང་ཚུལ་བརྗོད་ཀྱང་སྟོང་དཔོན་གྱི་བཀའ་ཡོད་པས་ཁོ་དེ་མ་ཐག་ཏུ་རྟ་རྒན་ལ་ཞོན་ཏེ་ཕྱིར་འཁོར་བའི་ལམ་ལ་ཆས། དགོང་མོ་དེ་ནི་ཟླ་8་པའི་ཚེས་12་ལ་སླེབས་ཡོད་པས་ཟླ་འོད་གསལ་ཞིང་། ཟླ་འོད་འོག་ཏུ་རྒྱང་རིང་གི་རི་ཀླུང་མག་མོག་པོར་སེང་རས་ཀྱིས་བསྒྲིབས་པ་ལྟར་འདུག་པ་མཚན་མོའི་སེར་ཡང་མངོན་གསལ་དུ་ཇེ་འཁྱག་ལ་འགྱུར་འདུག། ལོ་ན་རྒན་པའི་མི་ཞིག་ཟླ་འོད་འོག་ཏུ་འདི་ལྟར་མི་རྐྱང་རྟ་རྐྱང་དུ་འགྲོ་བ་ནི་ཧ་ཅང་ཡིད་སྐྱོ་བ་ཞིག་ཡིན་མོད། གཉེར་བ་ནི་སྐབས་དེར་ཡིད་སྤྲོ་ཞིང་སྣང་བ་སྐྱིད་པོ་ཞིག་ཡིན་པ་སྨོས་ཅི་དགོས། རྒྱུ་མཚན་ནི་ཁོའི་བུ་ཆུང་དེ་ཨ་ལགས་གསེར་ཚང་གི་ཡང་སྤྲུལ་ཡིན་པ་ཤེས་པས་རེད། གོ་ལྡོག་ནས་བཤད་ན། ཁོ་རང་ནི་ཨ་ལགས་གསེར་ཚང་སྐུ་ཕྲེང་འདི་བ་ཚང་གི་ཡབ་ཆེན་དུ་འགྱུར་བ་རེད། ལན་རེ་ཁོས་ད་དུང་ཡང་ཨ་ལགས་ཚང་གིས་ཁོ་ཀུ་རེ་རྩེ་བ་ཨེ་ཡིན་ནམ་སྙམ་སྟེ་དོགས་པ་ཡང་སྐྱེས་མོད། དེ་མུར་ཁོང་ཚང་སྔོན་ཆད་ལ་ཐོགས་པ་མེད་པ་དྲན་ནས་ཡང་དང་ཡང་དུ་འགྱོད་བཤགས་བྱས། གོ་ཐོས་ལ་ཨ་ལགས་གསེར་ཚང་གི་སྐུ་ཕྲེང་སྔོན་མ་ཞིག་ལ་རྒྱ་ནག་གི་གོང་མ་ཞིག་གིས་མངའ་བདག་ཆོས་ཀྱི་རྒྱལ་པོའི་ཆོ་ལོ་དང་ཐམ་ཀ་གནང་མྱོང་སྐད་འདུག་པས། རྗེས་ཕྱོགས་སུ་རང་ཉིད་ཀྱིས་ཀྱང་ཐབས་བརྒྱ་ཇུས་སྟོང་གིས་ཟི་ལིང་ཀྲུའུ་ཞིའི་དྲུང་ནས་རང་ཉིད་ཀྱི་སྐུ་ལོ་ཐོབ་དང་ཐམ་ཀ་ཞིག་ལེན་ཐབས་བྱེད་དགོས་སྙམ། གཉེར་བ་སོང་ནས་ཡུན་རིང་ཙམ་ལ་ལོན་པ་ན། གློ་བུར་དུ་མདུན་ཕྱོགས་སུ་རྟའི་རྨིག་སྒྲ་ཞིག་གྲགས་པས། མྱུར་དུ་རྟ་ལས་བབས་ཏེ་གྲོག་མོ་ཆུང་ངུ་ཞིག་གི་ནང་དུ་ཡིབ་ནས་བསྡད། ཅང་མ་འགོར་བར་མི་རྟ་20་ལྷག་ནག་ཡོར་བྲེལ་མྱུར་གྱིས་གསེར་ཚ་ཚོ་བའི་ཕྱོགས་ཀྱི་ཚོང་ལམ་དེད་དེ་ཁོའི་མདུན་ནས་འཕྲེད་དུ་བུད་སོང་། གཉེར་བ་དེ་ལ་ཡ་མཚན་ཆེན་པོ་སྐྱེས་སོང་། མི་དེ་དག་གིས་ཚུགས་ཀར་བལྟས་ན་གླང་ཚ་ཚོ་བ་ནས་ཡོང་བ་དང་འདྲ་མོད། གསེར་ཚ་ཚོ་བར་དམག་རོགས་ལ་འགྲོ་བ་རེད་ཟེར་ན་མི་རྟ་20་ཙམ་ལས་མི་འདུག། རྐུན་ཇག་སྐོར་ཞིག་ཨེ་ཡིན་ཟེར་ན་ཁོ་ཚོ་ཚང་མ་མི་རྐྱང་རྟ་རྐྱང་ཏག་ཏག་ཡིན་པས་ནོར་ལུག་ཅི་ཡང་དེད་མི་འདུག། གང་ལྟར་མཚན་མོ་འགྲོ་བར་བལྟས་ན་བཟང་བོ་ཞིག་མིན་པ་ཐག་གིས་ཆོད་སྙམ་པ་རེད། ཡང་བསྐྱར་འདང་ཞིག་བརྒྱབ་ན་ཚོང་ལམ་ནང་དུ་བརྒྱ་ཡར་འགྱོ་དང་སྟོང་མར་འགྲོ་བྱེད་ཀྱིན་ཡོད་པས། དེ་ལ་ཡ་མཚན་སྐྱེ་རྒྱུ་ཅི་ཡོད་སྙམ་པ་ན། རང་སེམས་ཀྱང་དེ་འཕྲལ་ཇེ་བདེར་འགྱུར་སོང་། ཅུང་ཙམ་འགོར་རྗེས་ཡོད་ཚད་སྔར་བཞིན་ཅི་ཡང་མེད་པར་འགྱུར་བ་དང་། གཉེར་བ་སླར་ཡང་རྟ་རྒན་ལ་ཞོན་ཏེ་བྲེལ་སྟབས་ཀྱིས་ལམ་ལ་ཆས། དབྱར་སའི་རང་ཡུལ་གྱི་རི་སྐོར་དག་གི་འདབས་སུ་ཐོན་དུས། རི་སྐོར་གྱི་དག་ཆུ་དག་ཀྱང་འུར་ཆ་ལེར་ཟུག་བྱུང་། ཁོ་ཧ་ཅང་ཐང་ཆད་པ་དང་། ད་དུང་དམག་སྒར་ཡོད་སར་ལམ་ཐག་ཅུང་རིང་བའི་ཁར། ལམ་ཡང་བགྲོད་མི་བདེ་བས། ད་ནི་ཡུལ་དུ་ཕྱིན་ནས་ནངས་སྔ་མོ་ནས་དམག་སྒར་དུ་ཕྱིན་ན་ཡང་སྟོང་དཔོན་གྱིས་སྐྱོན་མི་སྲིད་སྙམ་ནས། རྟ་རྒན་གྱི་ཁ་ཡུལ་ཕྱོགས་སུ་བསྐོར་བ་ན། སླར་ཡང་སེམས་ལ་ཆུང་མས་བྱིས་པ་བཙས་ནས་ཡུན་རིང་འགོར་མེད་པའི་ཁར། རང་ཉིད་དམག་སྒར་ནས་ཡོང་བ་མ་ཡིན་ཡང་། ནམ་གུང་འདི་འདྲ་ཞིག་ཏུ་ཚང་མར་དངངས་སྐྲག་བཟོ་ངེས་རེད་སྙམ་ནས། ངལ་དུབ་བཟོད་བསྲན་བྱས་ཏེ་རྟ་རྒན་གྱི་གོམ་ཁ་དམག་སྒར་གྱི་ཕྱོགས་སུ་བསྒྱུར། གཡུ་ལུང་ཕུ་རུ་སླེབས་པ་ན་ད་ནི་དམག་སྒར་དང་བར་ཐག་རིང་བོ་མེད། གཉེར་བའི་སེམས་ལ་བུ་ཆུང་བླ་མའི་ཡང་སྤྲུལ་ཡིན་པ་དེ་སྟོང་དཔོན་ཁོ་ནར་བཤད་ན་སྐྱོན་ཡོད་མི་སྲིད་ཨང་སྙམ་མ་ཐག་གློ་བུར་དུ་མདུན་གྱི་སྤེ་མའི་གསེབ་ནས་སྲོག་པ་ཞིག་ཧྲག་སྒྲ་ཞིག་དང་བཅས་འཕུར་བྱུང་བས། རྟ་རྒན་གདོང་འཇུག་ཞིག་བྱས་ཏེ་ཁོར་བསམ་དབང་དྲན་དབང་མ་བྱིན་པར་སྐད་ཅིག་ཉིད་ལ་མདུན་དུ་གཡུགས་བྱུང་བས། ཁོ་སར་ལྷུང་བ་དང་བསྟུན་ནས་རྟ་རྒན་ལྷག་ཏུ་འདྲོག་ལངས་ཏེ་ཕྱིར་ལུང་མདའི་ཕྱོགས་སུ་རྒྱུགས་སོང་། ཁོས་རྟ་རྒན་ལ་སྡིགས་མོ་བྱེད་བཞིན་དེ་མུར་ཡར་ལངས་མ་ཐག་སླར་ཡང་སར་འགྱེལ་བྱུང་བས། གཞི་ནས་བརླ་སྟེང་ངམ་དཔྱི་མགོ་ན་ན་ཟུག་དྲག་པོ་ཞིག་ལངས་བྱུང་། ཁོས་ཨམ་ཚུགས་བསྡམས་ཏེ་ཨུ་ཚུགས་ཀྱིས་ཡར་ལངས་ཏེ་བཅོས་མ་གདེང་གིས་རི་ངོས་སུ་འགོས་བྱུང་། དམག་སྒར་དུ་ཐོན་དུས་མི་ཚང་མས་ནངས་ཇ་འཐུང་བཞིན་པའི་སྐབས་རེད། ཁོ་ཐད་ཀར་སྟོང་དཔོན་གྱི་གམ་དུ་ཕྱིན་ནས་ཨ་ལགས་ཚང་གིས་ཅི་གསུང་ཐམས་ཅད་ལྷག་ལུས་མེད་པར་ཞུས་པར་མ་ཟད། ཨ་ལགས་ཚང་གིས་ཀྱང་དཔོན་པོ་གཡུལ་དུ་མ་ཆས་ན་བཟང་བའི་སྐོར་གསུངས་པ་དེ་གལ་བོ་ཆེ་ལ་ནན་ཏན་གྱི་ཚུལ་དུ་བཤད། སྟོང་དཔོན་གྱིས་སྔ་གཞུག་ཀུན་ཏུ་ཚིག་གཅིག་ཀྱང་མ་གསུངས་ལ། ཐ་ན་ཁྱོད་ཀྱིས་དཀའ་ལས་མྱོང་སོང་ཙམ་ཡང་མ་གསུངས། གཉེར་བའི་རྟ་རྒན་སྒ་དང་བཅས་པ་མཚན་མོ་ཕྱིར་ཡུལ་དུ་ཐོན་པ་དང་། ནོར་རྫི་དང་ལུག་རྫི་དག་གིས་དཔོན་ཕྲུག་བསད་ཚུལ་ཡུལ་དུ་བཤད་པས། ཡུལ་བ་རྣམས་ཀྱིས་མདང་དགོང་ཡང་དོན་དག་ཅི་འདྲ་ཞིག་བྱུང་སོང་ངམ་སྙམ་སྟེ། ཉི་ཤར་ཙམ་ལ་མོ་སྨན་སྐོར་ཞིག་ཀྱང་དམག་སྒར་དུ་ཐོན་ཅིང་ཚང་མ་ངུ་སྐད་དེར་གྱུར། གཉེར་བས་རང་ཉིད་ཀྱི་ཆུང་མས་ཀྱང་བུས་པ་སྤངས་ཏེ་ཡོང་ཡོད་ལས་ཆེ་སྙམ་སྟེ་སེམས་མི་བདེ་ལུ་གུ་ལྡང་ལྡང་བྱས་ཀྱང་། སྟོང་དཔོན་ཐུགས་འཁྲུགས་ཡོད་པ་མཐོང་སྟེ་ཚེ་ལོ་ཟུར་དུ་བོས་ནས། བུད་མེད་ཚོ་མྱུར་དུ་ཕྱིར་འགྲོ་རུ་ཆུག་སྟོང་དཔོན་གྱིས་ཐུགས་ཁྲོ་བཞིན་འདུག་ཅེས་ཤོད་ཟེར་ཏེ་མངགས་པ་ན། ཚེ་ལོ་དང་ཤོག་དཔོན་དག་གིས་དེ་མུར་བུད་མེད་དག་ཕྱིར་ཡུལ་དུ་འགྲོ་རུ་བཅུག་གོ། ཞེས་དགུ་གི་ལེའུ་10་པ་རྫོགས་སོ།